ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་Scripture App Builder ཟེར་བ་དེ། གཙུག་ལག་མཉེན་ཆས་སྒྲིག་སྟེགས་ཟེར་བ་དེ་ང་ཚོ་གི་གློག་ཀླད་ནང་ཕབ་ལེན་བྱས་ཚར་སོང་བ་རེད། དེ་འདྲ་ཡིན་དུས་ན། ད་ང་ཚོ་གི་དེའི་ནང་ལ་ཡང་ཁོ་རང་ག་རམ་འདེགས་བྱེད་མཁན་གྱི་མཉེན་ཆས་རིམ་པ་གཉིས་ཀྱི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། དེའི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་མཉེན་ཆས་འདི་ན་སླེབས་འདུག་འདིའི་སྒང་ལ་གཉིས་རྡེབ་ཅིག་བྱས་པ་ཡིན་ན་ཨ་ནི་ཁོ་རང་གི་མཉེན་ཆས་དེ་སྒོ་ཕྱེ་གི་ཡོད་རེད། ཡིན་ན་ཡང་ངས་མཉེན་ཆས་དེ་སྒོ་ཕྱེ་བསྡད་ཡོད་རེད་འདི་ནི། ཨོ་དེ། དེ་ཁོ་རང་གི་མཉེན་ཆས་ཀྱི་རྣམ་པ་ནི་འོ་འདི་འདྲ་བ་ཅིག་རེད། སྟོང་པ་རེད་འདུག་དེ་འདྲ་ཡིན་དུས་ན་མཉེན་ཆས། རམ་འདེགས་མཉེན་ཆས་གཉིས་ཆ་དེ་འདི་རེད། འདི་དང་པོ་དེ་འདི་སྒང་ལ་གཅིག་མནན། ཨ་ནི་ཐད་ཀར་ཐེངས་རྗེས་མ་ཟེར་ར་དེ་སྒང་ལ་གཅིག་མནན་ན་འདི་འདྲ་ཕབ་ལེན་སླེབས་ཡོང་གི་རེད། དེ་འདི་སྒང་ལ་གཅིག་མནན་ན་འགྲིག་སོང་བ་རེད། འོ་དེ་ཁོ་རང་ཕབ་ལེན་གྲུབ་སོང་ང་། དེ་འདྲ་དེ་འགྲིག་སོང་ཟེར་བ་དེ་ཅི། ད་གཅིག་ལྷག་འདུག་གཅིག་ལྷག་དེ་དེ་ན་ཡང་བསྐྱར་གཅིག་པ་རེད། འདིའི་སྒང་ལ་གཅིག་མནན། ཨ་ནི་ད་སོ་སོ་གི་སྔ་མ་གསར་བ་མེད་གསར་བ་ཕབ་ལེན་བྱེད་དགོས་ཡོད་དེ་ན་འདི་རྗེས་མ་ཟེར་བ་དེའི་སྒང་ལ་མནན་ན་སླེབས་ཡོང་གི་འདུག་དེ་ནི་འདིའི་སྒང་ལ་གཅིག་མནན་ནས་ཡང་བསྐྱར་ཁོ་རང་གི་ཕབ་ལེན་བྱེད་ཡོང་གི་རེད། འོ་དེ་ཕབ་ལེན་བྱས་ཚར་སོང་། དེ་འདྲ་དེ་རྗེས་མ་ཟེར་བ་དེ་ལ་མནན། འོ་དེ། དེ་ནས་ད་ཁོ་རང་གི་ཕབ་ལེན་བྱས་ཚར་འདི་ནས་ཡང་བསྐྱར་འདི་SD ཁ་ཐོག་བརྒྱུད་དེ་བསྐྱར་དུ་ཡོང་བསྡད་ཀྱི་འདུག་དེ་ཕབ་ལེན་བྱེད་དགོས་ཀྱི་རེད། འོ་འདི། ད་ང་ཚོ་གི་ཕབ་ལེན་ཚང་མ་ཚར་སོང་བ། དེ་འདྲ་ཡིན་དུས་ན་འགྲིག་སོང་ཟེར་བ་ཅིག་འདུག་དེའི་སྒང་ལ་ཅིག་མནན་ན་འགྲིག་སོང་བ་རེད། འོ་དེ་རེད། དེ་ནས་ང་ཚོ་གི་ད་མཉེན་ཆས་ཀྱི་རམ་འདེགས་མཉེན་ཆས་གཉིས་ཆ་དེ་ཕབ་ལེན་བྱས་ཚར་སོང་བ་རེད།